དེ་སྔ་2001ནས་ལོ་5ཡི་རིང་ལ་ཨ་མི་རི་ཀའི་སྲིད་འཛིན་བུཤ་སྲིད་གཞུང་གིས་གཞུང་འཛིན་གནང་པའི་སྐབས་ཀྱི་གཞུང་གི་བདེ་སྲུང་གནད་དོན་དང་ཨེ་ཤེ་ཡ་སྡེ་ཚན་བཅས་ཀྱི་གནད་དོན་ཐོག་སློབ་སྟོན་གནང་མཁན་མའིག་གྷྲིན་ལགས་ཀྱིས། མ་འོངས་ལོ་5ནས་15འི་རིང་ལ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་སྲིད་བྱུས་འཛིན་ཕྱོགས་འདི་ཡིས་བོད་ལ་དཀའ་སྡུག་མང་པོ་འཕྲད་རྒྱུ་ཞིག་ཡོང་སྲིད་པར་ངོས་འཛིན་གནང་གི་ཡོད་པ་རེད། And Tibet will be among the issues they have to reconsider. རྒྱ་ནག་གིས་འཛམ་གླིང་ཀུན་ལ་དབང་ཤུགས་ངོམ་པའི་དུས་འདིར་བོད་ཀྱི་གནད་དོན་ཐོག་ལ་བསམ་གཞིག་དང་བསྐྱར་ཞིབ་བྱ་རྒྱུ་འདི་རྒྱ་ནག་གཞུང་ལ་གལ་ཆེ་བའི་གནད་དོན་ཞིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཁོང་གིས་འགྲེལ་བརྗོད་གནང་བྱུང་། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཉེ་ལམ་བོད་མཚོ་སྔོན་ཁུལ་དུ་ལྟ་སྐོར་ལ་འབྱོར་བ་དང་། རྒྱ་ནག་སྲིད་བློན་ཝང་ཡི་སྔ་ལོ་བོད་ནང་དུ་ལྟ་སྐོར་ལ་འབྱོར་བ། དེ་བཞིན་བོད་ཀྱི་བཞུགས་མོལ་ཚོགས་འདུའི་ཐོག་ཞི་ཅིན་ཕིང་གི་ལངས་ཕྱོགས་འདི་བོད་འདི་རྒྱ་མིའི་ངོ་བོ་ཅན་དུ་བསྒྱུར་རྒྱུར་ནན་སྐུལ་བྱེད་བཞིན་ཡོད་པ་རེད། It is worrisome because Xi Jinping's government འདས་པའི་གནས་སྟངས་ལ་གཞིགས་སྐབས་ཞི་ཅིན་ཕིང་གིས་བོད་འདི་རྒྱ་ནག་ངོ་བོ་ཅན་དུ་བསྒྱུར་རྒྱུར་གདེང་སྤོབས་ཀྱི་རྣམ་པ་བསྟན་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག་ལ། ཉེ་ཆར་རྒྱ་ནག་གཞུང་གིས་བོད་ནང་དུ་ཕྱི་རྒྱལ་གསར་འགོད་པ་ལྟ་སྐོར་ལ་ཁྲིད་པ་དང་། བོད་ནང་དུ་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་། ཤེས་ཡོན་སློབ་གསོ་དང་དཔལ་འབྱོར་འཛུགས་སྐྲུན་བཅས་པ། སྤྱི་ཚོགས་རིང་ལུགས་ཀྱི་ངོ་བོ་ཅན་དུ་བསྒྱུར་རྒྱུའི་ལས་གཞི་སྤེལ་སྟངས་བཅས་ལ་གཞིགས་པ་ཡིན་ན། ཞི་ཅིན་ཕིང་གིས་བོད་འདི་རྒྱ་ཡུལ་དུ་བསྒྱུར་བའི་གདེང་ཚོད་ཀྱི་རྣམ་པ་ཅིག་སྟོན་ཐབས་བྱས་པ་འདི་ནི་སེམས་འཚབ་བྱེད་གཞི་ཞིག་རེད་ཅེས་མའིག་གྷྲིན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ཕྱི་ལོ་2021ལོ་འདི་ནི་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100དང་། བོད་འདི་རྒྱ་ནག་གིས་བཙན་བཟུང་བྱས་ནས་ལོ་70སོང་བའི་དུས་དྲན་སྲུང་བརྩི་ཞུ་བའི་སྐབས་འཁེལ་གྱི་ཡོད་ཅིང་། བོད་ཁམས་ཁུལ་དང་ལྷ་ས་བཅས་སུ་དམ་དྲག་ཤུགས་ཆེ་རུ་གཏོང་གི་ཡོད་པ། བོད་ནས་བོད་མི་ཚོས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་སྔ་རྗེས་གནས་ཚུལ་རིམ་པར་འགྲེལ་བརྗོད་བྱས་ཡོད་ཅིང་། ཕྱི་ཟླ་7པ་འདི་བཞིན་རྒྱ་ནག་གཞུང་གིས་དམར་ཤོག་གི་ལས་དོན་དྲིལ་བསྒྲགས་བྱེད་པའི་དུས་ཚིགས་གལ་ཆེན་ཞིག་ངོས་འཛིན་བྱས་ཏེ། བོད་ནང་སྔར་བས་དམ་དྲག་ནན་པོ་བྱེད་བཞིན་ཡོད་པ་རེད། I don't think it is possible for a communist party. ལོ་ངོ་70ཙམ་སོང་བའི་རྒྱ་ནག་དམར་ཤོག་ཚོགས་པ་འདི་ཡིས་འདས་པའི་ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་འཚོ་གནས་བྱས་པའི་བོད་ཀྱི་རིག་གནས་ཕྱུག་པོའི་རྒྱབ་ལྗོངས་ཡོད་པའི་ཆོས་དང་རིག་གཞུང་རྩ་མེད་བཟོ་རྒྱུ་འདི་དངོས་ཡོད་གནས་སྟངས་དང་མི་འཚམ་པ་ཞིག་ཡིན་པ་ཁོང་གིས་འགྲེལ་བརྗོད་གནང་གི་འདུག་བོད་ནང་དེང་སྐབས་རྒྱ་ནག་དམར་ཤོག་གི་ལས་བྱེད་དང་རྒས་ཡོལ་ཕྱིན་ཟིན་པ་རྣམས་ཀྱིས་ཆོས་ཕྱོགས་ཀྱི་བྱེད་སྒོར་ཞུགས་མི་བཅུག་ཅིང་། གལ་ཏེ་ཞུགས་པ་ཤེས་རྟོགས་བྱུང་བ་ཡིན་ན། ཁེ་ཡོད་དངུལ་འབབ་དང་ལས་ཀའི་གོ་སྐབས། དེ་བཞིན་བུ་ཕྲུག་ལ་ཤེས་ཡོན་དང་ལས་ཀ་སོགས་ཀྱི་ཐོབ་ཐང་ཡོངས་སུ་བཀག་རྒྱུའི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པ་གནས་ཚུལ་རིམ་པར་འབྱོར་བཞིན་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།